དེ་ནས་ད་ཡང་ཉི་མ་ཁ་ཤས་འགོར་ནི་ད་དེ་ཡིན་ནི་ད་དུས་ད་ཉིན་གུང་ཟིག་ག་ཡང་ད་སྒོ་འགྲམ་ནས་ཆུ་འཁོར་སྦྱིན་བདག་ཟེར་ནི་ད་ཡང་བུད་མེད་ཟིག་གི་ཞིག་བུད་བཏང་ཟིག་ཡ། དེ་དུས་ཁུར་ཀ་མགྱོགས་པོ་ཡིན་ནི་ད་མ་ར་སྒོ་བུད་ནི་ད་ཞིག་བལྟས་དུས་ན། དེའི་ཁུར་ཀི་ཆུ་འཁོར་གི་ཁང་ཡི་ཧ་ར་དེའི་ཟུར་མཆོག་ཟིག་གི་ཧི་ག་ཅིག་གོན་པ་དཀར་བོ་གོན་ནི་ཟིག་ཧ་ར་ཧི་ག་འཛུལ་བཞག་ཐ་གོ་བསམ་སྐྱ་ཅིག་ཡིན་ལ་མིན་ལ་ལ་འདྲ་འདྲ་དེ་མོ་གི་གོན་པའི་ཅིག་ཟུར་ཟིག་འདྲ་འདྲ་ཟིག་ཅིག་སྙིག་གི་ཟིག་རིག་ཟིག་དེ་མོ་ཟིག་མི་ཅང་མ་རིག་ཟིག་དེ་དུས་ཁུར་ཀ་མ་ར་དེའི་རྗེས་སོང་ནི་ད་ཞིག་བལྟས་དུས་ན་དེའི་ཁང་བའི་ཧག་ཏུ་ན། སྐྱ་གོང་སྐྱ་གི་བུད་མེད་མཛེས་མ་ན་ཆུང་ཟིག་ད་ལུས་ཡོངས་རྫོགས་དེ་གོན་པ་དཀར་བོ་གོན་དོན་ནི། ད་ཁ་ངོའི་མདངས་ཟིག་ད་ལུས་གི་གོན་པ་ཟིག་ད་རྒྱན་ཆ་ཟིག་ད་ཕྱོགས་གང་བལྟས་ན། ད་ཞིག་མཛེས་ནོ་མཛེས་ནོ་ཧི་གི་ད་ལྟ་བའི་ཆོག་མི་ཤེས་ཡ། བཤད་དགོས་ན་བཤད་མི་ཤེས་ནི། ཆག་འཇོག་དགོས་ན་ད་ཆག་འཇོག་ས་མི་ཆེད་ནི། དེ་མོ་གི་ད་བུད་མེད་རྣམ་པ་ཡག་པ་ཅན་ཟིག་གི་ལག་ག་ད་རས་ཐུམ་ཟིག་གི་ནང་བཅའ་ག་ཟིག་བཟུང་ནི་ད་བསྡད་བསྡད་ཡོད་ཟིག་ཡ། ད་ནི་ཆུ་འཁོར་སྦྱིན་བདག་གི་ཟེར་ནི་ད་ཁྱོད་སུ་ཡིན། ཁ་རྩང་ཐ་མ་གཉིས་ཡང་ཁྱོད་དེ་རིག་ནི་ད་ད་ཁོ་ཅིག་ཅ་ལག་ད་དེ་མོ་སྐྱ་ཁྱེར་རུང་ཐ། ད་གི་ཁྱོད་སུ་ཡིན་ཟེར་ནི་ད་སྐད་ཆ་ཟིག་དྲིས་ནི་དེ་ཡི་དུས་ན། ད་མོ་ཁ་རྩང་ཉི་མ་ཆ་ཙིག་གི་སྔུན་ན། ཆུ་འདིའི་ཆུ་འཁོར་གི་ཡུལ་གི་ཆུ་སྐྱེས་མགོ་ལོག་ནས་ཉ་ཟིག་གི་སྲོག་བསྐྱབས་ནི་ད་ཧུ་གི་རྒྱ་མཚོ་དེའི་ནང་གློད་ཅོག་རྒྱུ་དེ་ཡིན། མོ་ཡིན་པ་ཡིན་ཙིག་གི་ད་ཧང་གི་རྒྱ་མཚོ་ཆེན་པོ་དེའི་ནང་གི་ཀླུ་རྒྱལ་གཙུག་ན་རིན་ཆེན་གི་སྲས་མོ་ཆུང་ཆུང་ཡིན་ད། ད་ཁ་ཉིན་ཉི་མ་དེའི་ཉི་མ་ད་ཁོང་ཆ་ཀ་དེ་མོ་མྱིང་སྲིང་མང་ང་། ད་བུ་མོ་མང་ང་། དེ་མོ་ད་འདིའི་མཚོ་ཆེ་ཆུང་དེ་ཚོའི་ནང་ང་ད་བག་ཡངས་སུ་ད་དེ་མོ་ནི་སྐྱིད་པོ་ཡིན་ནི་འཆམ་འཆམ་ཡོང་ནི་དེ་ཡི་དུས་ན། ད་མོ་ཡིན་ཙིག་གི་ནི་མཉམ་མི་འཇོག་ས་ནི། ད་དེ་མོ་ཧ་ར་སོང་གི་སོང་གི་དེ་མོ་ཆུ་རྐ་ཆུང་ཆུང་ཟིག་གི་མགོ་ལོག་སོང་ནི་ད། ད་དེ་ཚེར་མ་ད་ར་གི་བྱེ་མ་ད་རྡོ་རིག་གི་བར་ར་འཐོག་སོང་ནི་ད། ད་ལྟ་གི་མོ་ཡིན་ཙིག་གི་ནི། འཆི་བ་སྲོག་གི་ཐུག་བསྡད་ཡོད་དུས་ན། ད་བདག་གི་སྲོག་ཏུ་བྱམས་བརྩེའི་དྲིན་གྱིས་སྐྱོང་བའི་ཆུ་འཁོར་གི་སྦྱིན་བདག་ཁྱོད། ད་ཁོང་གི་ཀླུ་རྒྱལ་གཙུག་ན་རིན་ཆེན་གི་ད་ཡབ་ཡུམ་འཁོར་གྱི་སོ་ཚང་མའི་ཡིན་ཙིག་གི་ནི། ད་ཀླུ་ཡུལ་ར་ཡིན་ཙིག་གི་ནི་མ་ར་གདན་འདྲེན་ཡེད་རྒྱུ། དེའི་མི་ཚད་གི་ད་ཁྱོད་དགོས་མཁོ་གི་ད་ཀླུ་ཡུལ་གི་ནོར་བུ་རིན་པོ་ཆེ་རྒྱན་ཆ་ཆི་ཟིག་དགོས་ན། ད་ཁྱོད་ཆི་ཟིག་ཧི་གི་འདོད་པ་ཡོད་ནོ་དེ་ཁྱོད་ཤོད་ད། ད་ཁོང་ཆ་ཀླུ་ཡུལ་གི་སྒྲུབ་མི་ཐུབ་རྒྱུ་ཟིག་མེད་ནོ། ད་མོ་ད་གི་ཡོང་ནི་ཡིན། ད་ཟེ་ཟེ་ཡ། ད་ཟེ་དུས་ད་ད་གི་ཆུ་འཁོར་སྦྱིན་བདག་གི་གཉིས་ཡ་ར་ཁོའི་ནང་ང་འགྱོ་ད། ནང་ང་འགྱོ་ཆི་ག་ཟིག་འདུག་ད་ཟེ་ནི་དེ་ད་གི་ཡ་ར་ནང་ང་སོང་ནི་ད་དེ་ད་ཀླུ་མོ་ད་གཉིས་ཀ་བསྡད་དུ་ད་ཁ་བརྡ་དྭངས་མོ་ཡིན་ནི་དེ་དུས་ན། ད་ད་གི་ཆུ་འཁོར་སྦྱིན་བདག་ཧ་ལས་ནི་ད། ད་ཁོའི་ཁ་ཉིན་དེ། ཆུ་རྐ་དེ་མགོ་ལོག་དེ་མོ་ནི་འཐོག་སྡོད་ནི་ཉ་དེ། ཧི་ཀ་སྙིང་རྗེ་ཟིག་ག་ཚད་མེད་དུ་སྐྱེས་ནི་ད། ད་ཁོ་སོང་ནི་དེ་རྒྱ་མཚོ་དེ་ནང་ཁོ་སོང་ནི་གློད་ནི་ཡིན། ཡིན་ན་འདི་འདི་མོ་ཅིག་ཧི་ཀ་ཀླུ་རྒྱལ་གཙུག་ན་རིན་ཆེན་གི་སྲས་མོ་ཆུང་བ་བོ་སོ་ཡིན་གྱི་དེ་མོ་གི་ཧི་ཀ་བསམ་པ་ཟིག་ཁོ་ཧི་ཀ་སེམས་མ་འཆར་ར་མ་མྱོང་ད། ད་ལས་དབང་ཟེར་རྒྱུ་བོ་དེ་གི་ད་དེ་གི་ཀླུ་གི་སྲས་མོ་ཁྱོད་ཡིན་ཅག་ནི་རེད། ད་གི་ཉིན་ཡིན་ཙིག་གི་ནི། ད་འདི་མོ་ཟིག་གི་ཅིག་ཧི་ཀ་ལས་གི་ཅིག་ལས་འབྲས་ཟིག་གི་ད་གི་གཉིས་ཀ་ཤི་ཀ་ཤི་ཀ་ད་ངོ་ཤེས་ཟིག་ན་གྲོགས་པོ་ཟིག་ན་འདི་མོ་ཟིག་ག་ལོག་སོང་ནི་རེད་ཟེར་ནི། ད་གཉིས་ཀ་ཤི་ཀ་ཤི་ཀ་སྐད་ཆ་ལྷོད་ལྷོད་ཡིན་ནི་བཤད་དེ་དེ་ཡིས། དེ་ཡིན་དུས་ན། ད་ལྟ་གི་ཀླུ་མོ་དེའི་ལག་གི་ད་ལྟ་རས་ཐུམ་དེ་ཁ་ཕྱེ་འདི་ད། ད་ནང་ན་ཀླུ་ཡུལ་གི་ད་རིན་པོ་ཆེ་གོས་རྒྱན་འདྲ་མི་འདྲ་གི་ད་དེ་མོ་བཟོ་འགྲུབ་གནང་བཞག་གོ་ནི་གོས་ལྭ་ཡག་པ་ཟིག་ག་ད་ལུས་ཕུང་བོ་གོན་པ་ཆ་ཚང་ཟིག་ད་ནང་ཕྱི་དུ་ཁྱེར་འོང་ཚེ། འདི་ཡིན་ཙིག་གི་ནི་ད་ཁོང་ཆ་གི་ཀླུ་ཡུལ་གི་ཆེས་ཁྱད་དུ་འཕགས་པའི་ད་རིན་པོ་ཆེ་འདྲ་མི་འདྲ་གི་བཟོ་འགྲུབ་གི་གནང་བཞག་ནི་དེ་མོ་ཡིན་ཙིག་གི་ནི་གོས་ལྭ་ཆ་ཚང་ཟིག་ཡིན། འདི་མི་ཁྱོད་ཡིན་ཙིག་གི་ནི་ད་དེ་རིང་ལག་རྟེན་དེ་ཁྱེར་འོང་ནི་ཡིན། ད་གི་ད་ཁྱོད་ཀླུ་ཡུལ་རེ་ནམ་མ་ར་ད་གི་ཁྱོད་ཡོང་བསམ་གི། ཁྱོད་དགོས་ཡ་མཁོ་ཡ་གི་ད་ནོར་འདྲ་འདྲ་ད་རིན་པོ་ཆེ་འདྲ་འདྲ་ད་ཁྱོད་ཅིག་གི་ཆི་ཟིག་དགོས་རྒྱུ་ཡོད་གི་ཁྱོད་ཤོད་ད། ད་མི་ཐམས་ཟེར་རྒྱུ། ཡབ་རྒྱལ་པོ་ཀླུ་རྒྱལ་གཙུག་ན་རིན་ཆེན་ལ་སོགས་པ་གི་མོ་ཐུག་གི་མ་ར་བཀའ་འཁྲོལ་འདྲ་བོ་ཐོབ་སྡོད་ནི་རེད། ཆི་ཟིག་དགོས་ན་ད་གི་ད་མི་ཁྱོད་ཧི་གི་འདོད་པ་འདྲ་ནང་བཞིན་གི་ཙིག་གི་ནི་སྒྲུབ་ན་བ་ནི་རེད་ད་ཟེར་དུས་ན། ད་ཆུ་འཁོར་སྦྱིན་བདག་གི་ད་ཁོ་ཧི་གི་གཅིག་ན་ཀླུ་ཡུལ་རེ་མི་འགྱོ། གཉིས་ན་ཁོ་ནོར་རེ་མི་དགོས། ད་གསུམ་ན་ ཁོ་གཅིག་མཁོ་བའི་ཡོ་བྱད་ཟེར་ནི་ད་དེ་མི་ཧ་གི་རྒྱན་ཆ་ཟེར་ནི་གཅིག་གཅིག་ཧ་གི་ཁོ་མེད། ད་ཁོ་ཧ་གི་ཤི་གི་འདིར་ཡིན་ནི་ད་ད་གི་ཁོ་རྩམ་པ་འཐག་གི་འདི་ཡིན་ནི་ད་རྒྱལ་ཁབ་འདི་ཞབས་ཕྱི་སྒྲུབ་བསྡད་བསྡད་ན་ཁོ་སྐྱག་སྐྱག་ཟི་སྐྱག་གི། ད་ཁྱོད་ཁོ་འདི་རེ་སྔ་བཞུགས་ཡིན་ནི་ད་ཆང་ད་ཟ་མ་དུ་སོ་ཁྱེར་འོང་ནི་རེད། ད་ཁོས་ཅིག་ག་ཟ་མ་ཟོས་ནི་ཆང་འཐུང་ནི་ཁྱོད་ཤི་གི་བཀའ་དྲིན་ཆེ་ད། ད་དེ་རིང་ཁྱོད་ཁོ་འདི་མི་ཀླུ་ཡུལ་གི་ད་རིན་པོ་ཆེ་འདྲ་མི་འདྲ་གི་ཁྲ་རྒྱན་གི་ཙིག་གི་ནི་བཟོ་འགྲུབ་གནང་བཞག་ནི་འདི་མི་གི་གོས་ལ་ཆ་ཚང་དུ་ཁྱེར་འོང་རྒྱུ་འདི་ཙིག་གི་ད་ཁོས་རྟེན་འབྲེལ་གི་ངང་ནས་ད་ཁོས་ཡིན་ཙིག་གི་ནི་ལེན་འཇོག་རྒྱུ་ཡིན། ད་དུ་མ་ཡིན་པའི་ཁོ་དགོས་ཡ་མཁོ་ཡ་ཟི་གཅིག་གཅིག་ག་ཧ་གི་མེད། ད་ཁོ་རེ་བ་བཟོ་ནོ་ཁྱོད་མཚམས་མཚམས་མེད་ད་ནམ་ཟི་ཡིན་ན་ཁྱོད་སྟབས་བདེ་འདུག་ད་ཁོམ་པ་འདྲ་བོ་ཡོད་འདུག་ན་ད་ཁོ་སྐོར་བྲེ་རྒྱག་ནས་ཡོང་ནི་ད་གི་ཉིན་མི་སྐད་ཆ་རེ་བཤད་དུ་འདུག་རྒྱུ། ད་གི་ཉིན་སྐྱེ་སྔོན་མའི་ལས་དབང་གི་ད་འདི་མི་གིན་ཙིག་གི་ནི་གྲོགས་མཆོག་དམ་པ་ཟིག་ག་ལོག་སོང་ནི་རེད། ད་དུ་ཟི་ནི་ད་ཆུ་འཁོར་སྦྱིན་བདག་དེའི་སྐད་ཆ་བཤད་ཚུལ་བཤད་འདུག་ན་ད་གི་ད་དེ་ཀླུ་མོ་དེའི་ད་མོ་ནམ་རྒྱུན་འདི་མི་ཡིན་ནི་ད་ཡོང་ན་ར་བ་ནི་མ་རེད། ད་མོ་འདི་མི་རྒྱུན་རིང་གི་གཉིས་སྐད་ཆ་བཤད་དུ་འདུག་རྒྱུ་ད་དུ་སོ་ར་ད་གི་སྐད་མོ་འདྲ་བོ་ཡིན་ནི་རེད། ད་ཆི་རེད་ཟི་ཟིག་གི་ཁོང་ཆ་ཀླུ་གི་ཡུལ་དུ་ཧ་ལས་པའི་བསིལ་གྲིབ་གི་ཡུལ་གྲང་མོ་གི་ས་ཆ་ཟི་ཡིན་ནི་རེད། ད་གི་ཁོང་ཆ་གྲང་མོ་གི་ས་ཆ་གི་མྱི་དུ་སོ་ཟི་ན་ད་ཀླུ་དུ་སོ་ཡ་ར་མི་ཡུལ་དེ་ཡོང་ན་ད་གི་ཚ་བའི་སྡུག་བསྔལ་ད། ད་ལྟ་གི་མི་ཡུལ་གི་ད་མི་དུ་སུ་གྲིབ་དུ་སུ་ཕོག་རྒྱུ་ཉེན་ཁ་ད། ད་དེ་མི་གིན་ཙིག་གི་ནི་ཉེན་ཁ་མང་ང་ཡོད་ནི་རེད། དེའི་མི་ཚད་གི་མི་ཟེར་རྒྱུ་བོ་དུ་ད་ཚང་མ་ཁྱོད་འདྲ་འདྲ་དེ་མི་རང་རྒྱུད་བཟང་བ་ཅན་གཤིས་རྒྱུད་དྲང་མོ་ཅན་བསམ་པ་ཡག་པ་ཅན་གི་ད་ཧམ་པ་མེད་སི་ད་འདི་མི་གི་ད་མྱི་རྣམ་པར་དག་པ་ཟེར་རྒྱུ་ཟིག་གི་དཀོན་མོ་དཀོན་མོ་ཡིན་ནི་རེད། མི་ཟེར་རྒྱུ་བོ་དུ་ད་ཕྲག་དོག་ཆེ་ནོ། ང་རྒྱལ་ཆེ་ནོ། གནོད་སེམས་ཆེ་ནོ། གདུག་རྩུབ་ཆེ་ནོ། ད་མང་ཆེ་བ་དེ་མི་ཟེར་ནི་རེད། དེ་ཡིན་ན་ད་མི་གི་གནོད་པ་དུ་སོ་ང་ཚོ་ཀླུ་ཡུལ་དུ་སོ་ད་མ་ར་ཧ་གི་ཁྲིད་ཡོང་བསམ་ན་ད་ལྟ་གི་མོ་ནམ་རྒྱུན་ཙིག་གི་ནི་ཅིག་གི་ཡོང་རྒྱུ་འདྲ་བོ་བ་ནི་མ་རེད། ད་མོ་ཆེ་བ་གི་ད་ཁྱོད་གི་སྐོར་དུ་རྒྱག་ནས་ཡོང་བ་ད་ལྟ་གི་ཁྱོད་བཀའ་དྲིན་དུ་མོ་ཧ་གི་ཞིག་མི་བརྗེད། ད་མོ་འགྱོ་ར་ནི་ཡིན། ད་མོ་འགྱོ་དགོ་ནི་རེད། དུ་ཟི་ཟི་ཡ། དུ་ཟི་དུ་ན་ད་ལྟ་གི་ཆུ་འཁོར་སྦྱིན་བདག་གི་ར་ད་ལྟ་ཡི་ད་ཁྱོད་ཅིག་གི་ནམ་ཟི་ཡིན་ན་ད་ཅིག་ཁོ་སྐོར་འདྲ་རྒྱག་ནས་ད་ཁྱོད་ཡོང་རྒྱུ་བ་དུ་ཤོག་ཅང་པོ་ཟི་ནི་ད་གི་མ་ར་ཆུ་འཁོར་གི་དེའི་ཕྱི་སོ་མ་ར་ལམ་པ་འདྲ་བོ་ཡི་དུ་ན་དུ་ནི་ཀླུ་མོ་ཧ་ར་གོམ་པ་ཆ་ཚིག་སོང་ནི་ད་གར་སོང་བ་མ་ཤེས་གང་ཟ་མེད་སོང་སི། ད་གི་ཁིར་ཀ་ཡ་ར་ལྡང་ང་ཡོང་ནི་ད། ད་ཀླུ་མོའི་ཁྱེར་འོང་གི། ད་རིན་པོ་ཆེ་ཕྲ་རྒྱན་འདྲ་མི་འདྲ་གི་བཟོ་འདྲ་གནང་བཞག་པ་ནི་གོས་ལ་ཆ་ཚང་བོ་དུ། ད་ཁིར་གི་སྙིང་གོ་བཞག་ནི་ད། ད་གི་ཆང་ཟིག་ག་བཞག་གན་ཟིག་འཐུང་ནི་ད། ད་གི་རྨི་ལམ་གི་ཞིང་དུ་ཕེབས་སོང་སི། དེ་ནས་ད་ཕྱི་ཉིན་ཡིན་ཙིག་གི་ནི་ཡང་མུ་མཐུད་དུ་ད་ས་ཆ་དེ་གི་མི་སེར་ད། ད་རྒྱལ་ཁབ་དེ་ཡིན་ཙིག་གི་ནི་ད་རྩམ་པ་འཐག་རྒྱུའི་ཞབས་ཕྱི་དུ་བསྒྲུབས་ནི་ད་ཆུ་འཁོར་སྦྱིན་བདག་ཏུ་སྔར་ནང་བཞིན་དུ་བསྡད་ཚུལ། བསྡད་དུས་ན་ད་ཉིན་ཚིག་ཡིན་ཙིག་གི་ནི་ད་རྒྱལ་ཁབ་དེ་ས་ཆ་དེ་གི་སྐྱེས་པ་བུ་ཟི་ད་མྱི་ཟི་ཡོངས་རྫོགས་དུ་ད་བསང་གསོལ་བཏང་རྒྱུ་བསང་ཕུད་ནས་འགྱོ་རྒྱུ་དེ་མོ་གི་དུས་ཆེན་ཟི་ཡོད་ནོ་ད་དེ་ཐོན་འཇགས་སི། དེའི་ཉི་མ་དེ་ད་རྒྱལ་ཁབ་དེ་གི་མྱི་དུ་ཚང་མས་ད་རང་རང་གི་ས་ནས་ད་ལུས་པའི་གོན་རྒྱུའི་གོན་པ་ཡག་པ་ཡོད་ན་འདོགས་རྒྱུའི་རྒྱན་ཆ་དགའ་ཡོད་ན་ཆ་ཚང་བོ་དུ་ད་རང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 ་གི་ས་ནས་ཧ་གི་ད་ཅིག་མེད་ན་མི་ད་བཏགས་ནི་གོན་ནི་ཡིན་ནི་ཡོང་དཔེ་ནི་ཉི་མ་ཟི་ཡིན་འཇགས་སི། དེ་ཡིན་དང་དུས་ན་ད་དེའི་ཉི་མ་ཆུ་འཁོར་སྦྱིན་བདག་གི་ད་ཁིར་ཀ་ཀླུ་མོའི་བཞིན་གྱིས་ད་རིན་པོ་ཆེ་གི་ཕྲ་རྒྱན་འདྲ་མི་འདྲ་གི་བཟོ་འགྲུབ་གནང་བཞག་པ་ནི་གོས་ལ་ཆ་ཚང་བོ་དུ་གོན་ནི་ནི་ད་བསང་གསོལ་ཡིན་ནས་བུད་སོང་སི། བསང་གསོལ་ཡིན་ས་བོ་དུ་ན་ད་མྱི་མགོ་ཟིན་ནི་ད་སྟོང་ཕྲག་ཁྲི་ཕྲག་ཡིན་ནི་འདུས་ད་ཡོད་ཙི་ད། མྱི་དུ་ཚང་མས་ད་དེའི་ཉི་མ་ཆུ་འཁོར་སྦྱིན་བདག་གི་ད་རྒྱབ་བ་གོན་དོ་ནི་གོན་པ་དེ་ཧང་སང་ཧ་ལས་ནི་ད། ད་མྱི་དུ་ཚང་མའི་སེམས་ཟིག་ག་འདི་མོ་གི་གོན་པ་ཡག་པ་ཟིག་འདི་གང་ཟིག་གི་བཟོས་ནི་ཡིན་ན་གང་ཟིག་གི་ལག་ཡོང་ནི་ཡིན་ན། འདི་ཆི་ནང་ནས་གོན་པ་ཡ་མཚན་ཟིག་རེད་བསམ་ནི་ཚང་མ་ད་དེའི་ཐོག་ཁ་འདྲ་ཟིག་ཧང་སོང་ནོ་དེའི་གོན་པ་དག་ཞིག་རིག་ཙིག་གི་ད་ཚང་མའི་ཧ་གི་ཅིག་བསམ་རྒྱུ་ཧ་གི་མ་ཡིས་གཅིག་གཅིག་ག་མེད་ནི། དེ་གོན་པ་དེ་ཐོག་ཅིག་ཡག་གི་ཡིད་དབང་འདྲ་འདྲ་བོ་དེ་ཧ་གི་ཤོར་འགྱོ་ནི། ད་དེ་མོ་ཟིག་ཡིན་དང་ཟིག་ཡ། དེ་ཡིན་དང་དུས་ན་ད་ལྟ་གི་དེའི་ཆུ་འཁོར་སྦྱིན་བདག་གི་གོན་པ་དེ་མོ་ཡག་པ་ཟིག་གོན་དོ་ནོ་དེའི་སྐད་ཆ་དེ། ད་ ད་ཆོས་འཁོར་སྦྱིན་བདག་ཁིར་ཀ་མྱི་ཚེ་འགྱོ་རོགས་འདུག་རོགས་གི། ད་ས་ཆ་དེ་ན་གྲོགས་པོ་ཟིག་ག་ད་དགའ་ཟིག་ཡོད་ཙི། ད་དེའི་གྲོགས་པོ་དེས་གོ་སོང་ཟིག། གྲོགས་པོ་དེ་དགའ་ཟིག་ན་ཆོས་འཁོར་སྦྱིན་བདག་ཁིར་གི་གྲོགས་པོ་རེད་མི། གྲོགས་པོ་དེ་མྱི་གཤིས་དགའ་ཟིག་མ་ཡིན་ཟིག་གོ། དེ་གི་ད་ལྟའི་ཆོས་འཁོར་སྦྱིན་བདག་གི་གྲོགས་པོ་དེའི་སེམས་ཟིག་ག་ད་ཁོའི་རོགས་པ་འདི་ཆོས་འཁོར་སྦྱིན་བདག་དེ་དེ་མོ་གི་གོས་ལ་ཡག་པ་ཟིག་ཆ་ཚང་ཟིག་དེ་གང་ནས་ཡོང་ནི་ཡིན་ན། ད་ལྟ་ཁོ་ཡིན་གཅིག་མིན་གཅིག་གི་རྩད་གཅོད་ཚ་བོ་ཟིག་ཡེད་དགོ་གི་བསམ་ན། དེ་གཅིག་མྱི་ཧམ་སེམས་ཅན། མྱི་གཅིག་གི་ཅིག་གི་ཟིག་ཧམ་པ་ཆེ་སི་དེ་མོ་གི་ད་གཞན་རྒྱུ་དེ་ཚོ་རང་རང་གི་ལག་ག་ཅིག་ཡོང་ཐབས་གི་ཐབས་ཤེས་ཨེ་ལྡན་ནས་ཀྱག་ཀྱག་གི་ད་འདྲ་མི་འདྲ་དྲན་དགོ་ནི་དེ་མོ་གི་མྱི་ཟིག་ཡིན་ཙི། ད་ལྟ་གི་ཉིན་ཅིག་ཆོས་འཁོར་སྦྱིན་བདག་ལོ་ཐོན་ཁྱེར་འོང་ཟིག་ཡ། ཐོན་ཁྱེར་འོང་ནི་ད། ད་ཆང་ཡག་པ་ཟིག་ཁྱེར་འོང་། མྱི་གི་ཆང་འཐུང་ཟ་མ་ཟོས། དེ་རིགས་ད་ལྟ་གི་ཆོས་འཁོར་སྦྱིན་བདག་ཅིག་བཟི་ནི་དེ་མོ་ཡེད་དོ་ནི་སྐབས། ད་གི་ནི་མྱི་ཚེའི་གྲོགས་པོ་རེད། ད་གི་ནི་གཤིས་གི་གྲོགས་པོ་དགའ་རེད། ད་ཁོས་ཁྱོད་དེ་རིང་འདྲི་རྒྱུ་ཟིག་ཡོད་གི། ད་ཁྱོད་ཁོ་ཡིན་གཅིག་མིན་གཅིག་གི་ལན་གསལ་བོ་ཟིག་ཞིག་ཐོབ། ཁྱོད་ཁ་རྩང་བསང་གསོལ་བཏང་ནི་ཉི་མ་དེ། ད་རྒྱལ་ཁབ་འདི་ན་མེད་རྒྱུ་དེ་མོ་གི་ཟིག་གི་ནི་ད་གོས་ལ་ཡ་མཚན་ཟིག་ཆ་ཚང་ཟིག་ཁྱོད་གོན་རྒྱུ་ཡོད་གི་ཟེར་གི། དེ་མོ་གི་ཧུག་གི་གོས་ལ་ཡག་པ་ཟིག་ཁྱོད་ལག་ག་གང་ནས་ཡོང་ནི། ཁྱོད་འདི་ཆོས་འཁོར་དེ་ནང་ནས་རྩམ་པ་འཐག་ནི་ད་དེ་འཐག་གླ་དེ་ཚོ་གསོག་ནི་ད་དེ་མོ་ཟིག་གི་ཁྱོད་ཉོས་ནི་ན། དེ་མིན་ན་ད་ཅིག་གང་ཟིག་ག་ཁྱིམ་ཚང་ཆེ་ཟིག་དེ་མོ་ཟིག་ག་ཁྱོད་སོང་ནི་ད་ཁྱོད་ཅིག་ཧུག་གི་ཁྱིམ་བདག་དེ་ཚོ་བསད་དེ་ནི་ད་ཅིག་རྐུས་ནི་འཕྲོག་ནི་འདྲ་ཡེད་ཁྱེར་འོང་ནི་ཡིན་ན། དེ་མིན་ན་ཁྱོད་ཅིག་ས་ཆ་འདི་གི་ཅིག་ས་གནས་འདྲ་འདྲ་ད་ཆགས་གནས་འདྲ་འདྲ་དེ་མོ་གི་ཟིག་གི་ནི། ད་ཅིག་མི་མ་ཡིན་འདྲ་འདྲ་དེ་མོ་ངོ་ཤེས་གི་ཡ་མཚན་ཆེ་ད་དེ་མོ་གི་ཡུལ་ནས་ཁྱོད་ཡོང་ནི་ཟིག་ཡིན། དེ་ཡིན་གཅིག་མིན་གཅིག་གི་ཁྱོད་ཁོ་དྲང་བོ་ཟིག་ཞིག་ཤོད། དེ་ཟེར་ཟེར་ཡ། དེ་ཟེར་དུས་ན་ཆོས་འཁོར་སྦྱིན་བདག་གི་འདང་ཟིག་རྒྱབ་ཟིག་ད། ད་ཁོ་དང་པོ་ཀླུ་མོ་འདིའི་གོས་ལ་ཆ་ཚང་བོ་དེ་བྱིན་དུས་ན་ཁྱོད་འདི་མྱི་སུ་གཅིག་ག་མ་བཤད། དེ་གི་ད་མོས་བྱིན་ནི་རེད་ཟེར་ནི་ད་ར་གི་མ་བཤད། དེས་མི་ཚད་གི་ད་ཀླུ་མོ་ཁོང་གཉིས་ཀ་དེ་མོ་ནི་ད་ངོ་ཤེས་ནོ་འདི་རྒྱུ་མཚན་དེ་ཚོ་ར་སུ་གཅིག་ག་ཤེས་ག་མ་འཇུག། དེ་མོ་ཁོ་གི་རྩ་བ་ཉིད་ནས་མི་ཟེར་གི། དེས་མི་ཚད་གི། ད་ཁོ་ད་སྔ་མྱི་ཚང་མས་ཆོས་འཁོར་སྦྱིན་བདག་འདི་ཟེར་ནི་ཀུན་པོ་ཅིག་ཧུག་གི་གཙུག་ཏུ་འདྲ་ཟིག་བཀུར་འདུག་སྐྱ་པོ། ཁོས་ཚེ་གང་བོ་མྱི་ཟིག་ཧ་གི་རྫུན་ཟིག་བཤད་མ་མྱོང་དེ་གི་རེད། ད་ཁོས་དེ་རྫུན་ཟིག་བཤད་ན་ར་མི་འགྲིག་གི། དེས་མི་ཚད་གི་ཁོས་དེའི་ལོ་རྒྱུས་དེ་ཧ་ར་ཞིབ་མོ་ཟིག་འགྲེལ་བཤད་འདྲ་ཟིག་མ་བརྒྱབ་ན། ད་འདི་ཆོའི་སེམས་ཟིག་ག་ཁྱིམ་ཚང་གཞན་དག་རེ་གི་སོང་ཁྱིམ་མ་སོང་ནི་ད་མྱི་བསད་དེ་ནི་ད་ཅིག་ཁྱིམ་གི་ཅ་ལག་ག་དེ་ཚོ་རྐུས་ཡོང་ནི་འཕྲོག་ཡོང་ནི་རེད། དེ་མོ་ར་བསམ་གི་ཡོད་ས་རེད། ད་ཁིར་གི་སེམས་ཟིག་ག་དེ་བསམ་ད་དེ་ནི་ད། ད་ལྟ་གི་ཆོས་འཁོར་སྦྱིན་བདག་གི་ད་དང་པོ་ད་དེ་ཆོས་འཁོར་གི་དེའི་ཆུ་རྐ་དེའི་ནང་ཆུ་མེད་ཚུལ་ནས་འགོ་བཟུང་ནི་ད། ད་དེ་ཉ་དེ་རྒྱ་མཚོའི་ནང་གློད་ཚུལ། ད་རྫ་ནས་ཀླུ་མོ་ཡོང་ཚུལ། ད་གོས་ལ་ཆ་ཚང་བོ་དེ་ཀླུ་མོས་བྱིན་ནི་ཡིན་ཚུལ་གི་ལོ་རྒྱུས་དེ་ཆ་ཚང་བོ་དེ་ཆད་ལྷག་མེད་དེ་ད་ཁིར་གི་ད་ལྟ་གྲོགས་པོ་དགའ་བོ་ཟེར་ན་ངན་པ་བོ་ཟེར་ན་ད་དེ་བཤད་བཏང་ཟིག་ཆ་ཚང་བོ།